ང་ཚོ་ནུབ་རྒྱུད་ཀྱི་དགེ་ལུགས་ཚོགས་པ་བོད་ཀྱི་ས་གནས་ཁག་ལ་ཡང་རྟོག་ཞིབ་ལ་ཡོང་བྱས་ལོ་གཅིག་ཏག་ཏག་ཕྱིན་ཤག་ཨ་ལས་འོ་རེད། དོ་དགོང་དགུ་ཐུག་རེད་པ། ཚང་མ་འཛོམས་ཡག་བྱས་པ་ད་ཡ། ཧོ། སྔོན་ལ་གཞས་དེ་ཡིས་བཀག་སྐད་འཕྲིན་ཅིག་ཡིས་བསྐུར། ཝེ། དགེ་ཕྲུག་ཚོ། ས་རུབ་རུབ་སྔོན་ལ་ཡང་ལྷ་སར་སླེབས་པ་བྱེད་ཅིག་བོད་ཀྱི་ལུགས་སྲོལ་ལ་ཡང་གུར་ཕྱག་ཁྱེར་ན་རྣམ་རྟོག་ཞེ་པོ་ཅིག་རེད་ཟེར་ད། འོ་ད་མགྱོགས་ཙམ་ལོག་ཤོག་ལ། ཡ་ད། ཨོ། བ་ཚྭ་བྲིས་སོང་། ངས་བ་ཚྭ་འདི་བརྒྱབ། ང་ཚོའི་ལ་ལུང་པའི་ཡ་ལ་བུ་ལ། བྱམས་པ་ཆོས་ས་ལ་ཁྲི་མོ་བུ་ཚ། རྒན་ལགས། རྒན་ལགས། ཨོ་ཁོ། རྒན་ལགས། ཨོ་ཁོ། རྒན་ལགས། ཨོ་ཁོ། ཙི་ཙི་ཙི། རྒན་ལགས། ཨོ་ཧོ། ད་ལོག་ཡོང་པ་ཡིན། ཨོ་ཧོ། ད་རྒན་ལགས་ང་དྲན་པ་བྱུང་། ང་ཡི་ཨོ་ཁོ་རང་ཞེ་དྲག་དྲན་བྱུང་ང་། འོ་ཙི། དོགས་འདྲི་ཆེན་པོ་འདི་འདྲས་ག་རེ་བྱེད་ག་རྒན་ལགས། ད་ལོག་ཡོང་དུས། གཞིས་ཀ་རྩེ་བར་དུས་ཚོད། རྩམ་པ་སྐྱེལ་གི། ཕྱུ་ར་སྐྱེལ་གི། མར་སྐྱེལ་གི། ཕིང་སྐྱེལ་གི། བང་ཕིང་སྐྱེལ་གི། ད་གི་གང་ཁོ་ཁོ་ན་ཁུ་ཡོད། ནས་ན། ཨོ་ཙི། ད་ཡིན་ན་སྤྲེའུ་རང་ལས་ཀྲོག་ཀྲོག་ཚ་འདུག་ཨ། མགོ་ལ་ཁྲ་ཁྲ་སིལ་སིལ་འདི་འདྲས་ད་ག་རེ་ད། ཨོ་རྒན་ལགས། ཧོ། འདི་ཡང་གཙང་གི་ལུགས་སྲོལ་རེད་ད། ཧོ། ཅེས་ལ་དེ་ཚོའི་ཁོག་པ་སྙིང་རྗེ་ཤ་གི། ཨ་ས། ད་གི་ཅིག་གོན་ཁ་བྱེད་ཡིན། འོ་བས། ཧོ། རྒན་ལགས་ཉ་ན་ལས་ཅིག་ཁུ་ཡོད། ད་དེ་འདྲས་དགོས་མ་རེད། རྒན་ལགས་འདི་བཞེས་ན། ཙི་དགོས་མ་རེད། འདི་བཞེས་ན། དགོས་མ་རེད། འདི་བཞེས་ན་ད། ད་ཙི་ད་འུ་ཁུ་ནང་གི་འདོད་པ་རེད། ཡ་ཡ། འོ་ན་ཅིག་གཡོག་ད་ཡ། ལེན་པ་ཅིག་ཆགས། ད་ང་རྣལ་འབྱོར་པ་ཅིག་ལ་འདི་འདྲས་ཀྱི་ག་རེ་བྱེད་དགོས་རེད་ཨ། རྒན་ལགས། རྒན་ལགས་ཉན་ན་རྗེས་མ་བུད་མེད་རྒྱལ་ཁབ་ཐེབས་དུས་ལག་རྟགས་སྤྲད་ཡོང་གི། ག་རེ་ཟ་ད་དེ། ད་སྤྲེའུ་རང་ས་དེ་འདྲས་ཆགས་དུས་པ་ཆེན་ཁོ་གཉིས་ག་འདྲས་ཆགས་ཡོད་ན་ཨ་མི་ལྟ་བས་ཁེངས། རྒན་ལགས། ཧ་ཤེ། རྒན་ལགས། པ་ཆེན། རྒན་ལགས། རྒན་ལགས། ཨ་མོ་སྤྲུལ་ང་རྒན་ལགས་ཀྱི་ནི་ཞེ་པོ་ཅིག་དྲན་བྱུང་། ང་ཡི་རང་ཞེ་དྲག་དྲན་བྱུང་ང་། ཨ་ལས་འོ་ཅེ་བས་རྒན་ལགས། ཨོ། ངས་རྒན་ལགས་ཀྱི་རང་ལ་ཕྱག་རྟགས་སྙིང་རྗེ་མོ་ཅིག་ཁྱེར་འདོད་ཡོད། ག་རེ་དེ། དེ། ཅེ་དེ་ཆོས་ཀྱི་པམ་དེ། ད་དེ་འདྲས་གོ་དེ་བྱས་ན་ད་དེ་བྱས་ན་ད་དེ་བྱས་ན་ད། ད་ག་རེ་ཆོག་རེད་ང་དེ་འདྲས་ཀྱི། སྙིང་རྗེ་མོ་ཞེ་པོ་ཅིག་ཆགས་པ། ལགས་སོ་རྒན་ལགས། ང་ཡི་བཅིངས་པའི་པང་གདན་དེའི་མིང་ལ་གཡུ་ཆུང་ཙམ་ཙམ་ཟེར། ང་དེ་འདྲས་ཟེར་བ་རེད་ད། སྙིང་རྗེ་མོ་ཞེ་པོ་ཅིག་འདུག་ས་ས་ལས་སོང་། ས་ལ་ཁྱེད་ཕོ་ཕོ་གི་ས་ཆ་རེད་ཡ། ཨུ་ཆི། ཡ། རྒན་ཁོ་གཉིས་ཀྱི་ལག་རྟགས་སྤྲད་ཤག་ངས་ཅ་ལག་ཚོ་ཆེད་དུ་གི། ག་རེ་ཁྱེར་ཡོད་པ། གསེར་གྱི་ཚིག་ཁོ་སི་ཏ་དེ་ལས་ཁྱེར་ཡོད། ནི་རྒན་ཁྱོད་ཕུལ་གྱི། ད་འདི་འདྲས་གོ་མ་རེད། ཅང་མ་ཚིག་ཅང་མ་རེད། ཧ་རུ། ད་ང་རྣལ་འབྱོར་པ་ཅིག་ལ་ཡ་འདི་འདྲས་ཀྱི་ག་རེ་བྱེད་དགོས་རེད་ཨ་ད། ཐོན་ད། ད་མི་དགེ་ཕྲུག་ཁྱོད་ཚོས་མི་ཡུལ་སྐད་ཞིག་དང་སྙན་པོ་གྱོང་དེ་རྒྱག་འདུག་ཨ་མི། ད་ཡུལ་སྐད་འདི་འདྲའི་རྒྱག་སྟངས་དེ་བལྟས་ཤིང་། ཁྱོད་ཚོས་བོད་ཀྱི་ས་གནས་ཁག་ལ་འགྲོ་ཡག་གི་དམིགས་ཡུལ་ཞིག་དང་བརྗེད་མེད་འགྲོ་བསམ་འདུག་ཨ། བརྗེད་མེད་ཀྱི་ལ། ད་ཚོ་བྱ་གཞག་གསར་གཏོད་དང་མ་འཇོག་རྗེས་སུ་ཙོག་ལ་ཕྱིན་དགོས་པས། རེད། ད་སྔོན་མ་ཡིན་ན་ང་ཚོའི་ནུབ་རྒྱུད་ཀྱི་འཚོ་བ་འདི་ཡིན་ན་བསོད་སྙོམས་སློང་བྱས་འགྲིག་ཐབས་བྱུང་། པ་པ་པ། ད་དོན་དག་འདུག་སེ་སློང་བྱས་བསྡད་ན་ངོ་ཚ་གི་ད་ཝེ། པ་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 རྒན་ལགས། དེང་སང་བོད་ལ་དྲག་པོ་ང་ཚོ་དགེ་ལུགས་ཚོགས་པ་ལས་ཆེ་བ་དེ་ཚོ་གིས་བསོད་སྙོམས་སློང་གི། ཧོ། ཡིན་ནའི་ང་ཚོ་ནང་བཞིན་ལྷུང་བཟེད་འཁྱེར་བྱས་ཟས་སྣོམ་ག་འགྲོ་ཡ་དེ་འདྲའི་དུས་ཚོད་རྦད་དེ་ཡོད་བསྡད་འདུག་གོ། འོ་ན་ཁོ་ཚོས་ག་རེ་སློང་གི་འདུག་གས། ཁོ་ཚོས་དངུལ་སྨར་སྐོར་བཀྱག་ཤོག་ཟེར་གི། སྲིད་ད་ལ། དེ་རྒན་ལགས། ད་ང་རེ་ཚོ་སོ་སོ་ཡོང་སྒོ་བསགས་ན་མ་པ། དོན་དག་བསོད་སྙོམས་ན་བསོད་སྙོམས་སློང་བསྡད་ན་དེ། མི་ཚོས་སུན་སྣང་ནམ་རྒྱུན་གོ་རེད་ད་ནི་གདོང་ཡི་བསྟན་ནུས་གི་མེད། རྒན་ལགས། 大师兄和二师兄说的对呀。 ད་ཡིན་ནི། འུ་ཧུ་རང་གི་གོ་དང་པ་ཅེ། རྒན་ལགས། དེ་ཡང་བདག་གིས་དང་དོད་བླངས་བྱས་གོན་པ་མིན་འདུག་ས་ཆ་ད་ག་ལས་དུས་དེའི་ལུགས་སྲོལ་ནང་བཞིན་མ་བྱས་ན་འབྲེལ་བ་ཁོ་རང་ཚུགས་ཐུབ་ཀྱི་མི་འདུག་པ་པ་རྒན་ལགས། འདྲ་འདྲ་མཉམ་མཉམ་དགོས་ཟེར་དུས་དེ་འདྲས་མ་བྱས་ན་འགྲོ་ལུགས་སྐོར་ཤེས་ཡས་མི་འདུག་ངོ་རེད་གི་ངོ་རེད། ཡོ་ཡོ། དགེ་ཕྲུག་ཚོ། ད་ཕལ་ཆེར་ཐུག་པ་འགྲིག་པ་ཡོད། སྔོན་ལ་ང་ཚོ་དགུ་ཐུག་འདི་བཏུང་ན་མ་རེད་པས། ལ་ལ་ལ་ཐུག་པ་བཏུང་ན། པ་ཆེ་ནང་གི་ཕོར་པ་འདི་གས་བྲིས་ཨ། ལ། ངས་ཐུག་པ་ལས་ཀ་བྱེད་དགོས། ལ་ལ་ཡིན་ད། ལ་ལ། ད་ཕི་གའི་ཤང་ནང་ལས་ཧ་ཡང་ཁྲོད་དང་ཕོབ་ཁྲོད་ཆ་ཚང་ང་པ་ད་དུ་རེ་ང་ཅི་ཟ་ངོ་། ཏོག་གྱོང་པས། པིའུ་པིའུ་དང་། ཅོ་པིའུ། ཁྱོད་ད་ལོ་ལོན་ཤོར་སོང་ལེ། ལོན་ཤོར་ད་ག་པ་ཡོད་པ། 放假不放人。 ངུ་སོ་ཁུ་ར་དེ་རྩིག་པ་རྩིག་ཁང་རེད། གོ་ཐོག་ཡོང་གི་ཡོད་དོ། ཐུག་པ་ལེགས་སོ། ཐུག་པ་ལེགས་སོ། གོ་ཐོག་ཡོང་གི་ཡོད་ད། ཐུག་པ་ལེགས་སོ། ཐུག་པ་ལེགས་སོ། ཨ་ལེ། འོ་རེད། ད་བོད་པའི་བཤད་སྲོལ་བྱས་པ་ཡིན་ན། དོ་དགོང་གི་གོ་ཐོག་འདིའི་ནང་ནས་ཁྱོད་ཚོའི་བྱེད་སྟངས་དང་རྗེས་མའི་གི་འགྲོ་སྟངས་ཚང་མ་མཐོང་གི་རེད་ཟེར་གི་རེད་ཡ། ད་དེ་ནི་ལྟད་མོ་ཡོད་པ་གི་ལྟོས་ཤིག་རྒན་ལགས་ང་སྔོན་ལ་ཡིན་ད། སྔོན་ལ་རྒན་ལགས། ཨ་ཙི། བླུག་མཁན་རྒྱལ་པོ་ཡིན་ནའི་སྔོན་ལ་སོ་སོ་བླུག་མི་ཉན་བྱས། ད་བྱས་ན་ང་བླུག་འགྲོ་ན་ད། ཨ་ཙི། ང་ཚོ་དགེ་ཕྲུག་རྒན་གཞོན་ཡིན་ད། དགེ་ཕྲུག་རྒན་གཞོན་བང་སྒྲིག་བང་སྒྲིག་ཅོ་པིའུ། ཧྲ་སེང་རྒྱོབ་བསྡད་པ་བྱས། ཡ་ཡ། ཨ་ལེ་འོ་རེད། ཡང་བོད་པའི་བཤད་སྲོལ་བྱས་པ་ཡིན་ན། ཐུག་པ་འདི་བླུག་དུས་མིག་བཀབ་དགོས་རེད་ཟེར་གི། ཨ་ལེ་ལགས་སོ། ཡ་ས། ཐུག་པ་བླུག་མཁན་གྱི་མིག་བཀབ་ན་ད་ག་རེད་ནི། ཨ་ལེ་ཅོ་པིའུ་རྒན་ལགས་སྤྱན་བཀབ་དང་། ཨ་ཙི་པིའུ་དེ་ནི་ཕ་རྒྱུ་དག་དེ། ང་རའི་མིག་ང་རས་བཀབ་ཆོག་ཡ་སོ་སོ་ཐུག་པ་ཟེར་ད་ཡིན་ད་ཡིན་ད་ཡིན་ད། ཡ་ཡིན་ད། ཡ་ཨོ་ཁོང་བྱས། ང་ཡིན་ད་རྒན་ལགས་ང་ཡིན་ད། ཡ་ཡ་ཡ་ཕ་ཧ་བྱས། ལགས་སོ། ཐུག་པ་བཏུང་བ་ཐུག་པ་བཏུང་བ། ཡ་ཨོ་ཅི། ཡ་ཅི། ཨ་ཧ་ཡ། ཨ་ཧ། ཨ་ཙི་རྒན་ལགས། ངས་འདི་ན་རྡོག་རྡོག་ཆེན་པོ་ཞིག་ཐོན་སོང་། ག་རེ་རྡོག་རྡོག་པོ་ཐོན། ཟེར་ན་ཟེར་ན། ཨ་ཙི། བུ་མོ། བུ་མོ་སྙིང་རྗེ་མོ་ཅིག་ཐོན་སོང་། བུ་མོ་སྙིང་རྗེ་མོ་ཅིག་ཐོན་སོང་། པ་ཅས་ནམ་རྒྱུན་ནས་བུ་མོ་བསམ་བདེ་བ་པ། ད་དགུ་ཐུག་ནང་ལས་བུ་མོ་ཐོན་རྒྱ། ཨ་ཙི། ཅོ་པིའུ། དེ་འདྲ་མ་ཟེར་ངོ་། བུ་མོ་བུ་མོ། ཨོ་པ། དེ་འདུག་ཟེར་པ། ང་རའི་སེམས་ནང་ལས་ལྷོ་ཁའི་རྒྱུད་ལ་མནའ་མ་མེད་པའི་མི་ཚང་དེ་ཚོ་མནའ་མ་རེ་རེ་རག་ཡག་གི་ཐབས་ཤེས་བསམ་བློ་བཏང་བྱས་བསྡད་པ། ཨ་ནི་ཨ་ཅག་དེ་འདུག་སྟོན་ག་ཧམ་པ་མ་བྱེད། སོ་སོ་དགོས་ཀྱི་ཡོད། ཨ་ཙི་ཅོ་པིའུ་དེ་འདྲས་མ་ཟེར་ངོ་། ང་རང་མོ་གོ་ཚང་ཚུར་ལེན་ས་ང་ས་ས་ནས་ཀའོ་ལའོ་གྲོང་ལ་བཞག་མ་ཟེར་ག་བཞག་མ་ཟེར་ག་ཨ་ཅག་ཞིག་མ་བྱེད། ད་དུང་ཅི་འདུག་དེ་ཁ་མི་ད། སྟོན་ཟེར་ན་སྟོན་རྒྱུ་བ་ཡ། ཨ་ཙི། སྟ་རེ། སྟ་རེ། དེ་ལ། པ་ཅས་ནམ་རྒྱུན་ནས་ཅ་ལག་བགོ་བཤའ་རྒྱབ་འདུག་ཅ་ལག་བགོ་བཤའ་རྒྱབ་འདུག་ལོ་པ། ད་དེ་སྟ་རེ་ཐོན་ས། དེ་འདྲ་མ་ཟེར་སྟ་རེ་སྟ་རེ། ཨོ་པ། སྟ་རེ་འདི་འདུག་ཟེར་པ། ང་ཚོའི་ལྷོ་ཁའི་རྒྱུད་ལས་མཚོ་མང་པོ་ཟིན་ཙང་དེང་སང་ཡུལ་སྐོར་བ་མང་པོ་ཅིག་མཚོ་ལ་ལྟ་ག་ཡོང་ཙང་མཚོ་ལ་བལྟས་པའི་རིན་པ་ཡིན་ཟེར། སྟ་རེ་གཅིག་གཞུས། མོ་ཊ་བཞག་པའི་རིན་པ་ཡིན་ཟེར། སྟ་རེ་གཅིག་གཞུས། ཡུལ་སྐོར་བ་ཐེངས་མ་གཅིག་སྐོར་སེམས་ཁྲལ་བཟོས་པ། ཨ་ནི་སྟ་རེ་འོ་དེ་གི་མཚོན་རྟགས་པ་གང་ཡ། ཡིན་པ་ཆ་ཞིག་པ་ཆ་ཞིག་འོ་བས། པ་ཅས་པ་ཅས། ལྷོ་ཁའི་རྒྱུད་ལ་བདག་གི་སྤུན་ཀྱག་དྲེད་པོ་ཅིག་ན་ཡོད་པས་ཁོ་ཚོ་གང་བྱེད་ཀྱི། ཁོང་ཚོས། ཀོང་པོ་རི་ལ་ཀོང་པོ་རི་ལ་ཕྱིན་པས། བེའུ་ཁྲ་བོ་མངོན་སུམ་ལ་མཇལ་བྱུང་། ད་བེའུ་ཁ་ཤས་ནང་པའི་ནང་ལ་ཤ། ད་བེའུ་ཁ་ཤས་མ་ཅང་གི་རིགས། ད་བེའུ་ཁ་ཤས་ར་སི་ཅི་རེད་ཤ། ད་བེའུ་ཕྲུག་ཁ་ཤས་སོ་སོ་ཧ་གོ་གི་མི་འདི་རེད། ཨ་མི་ད་བེ་ཕེ་ལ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 ེ། ད་དེ་འདྲའི་ག་འདྲས་ཆགས་པ། ད་རེས་ནི་བི་སི་དེ་གའི་བདག་གིས་བཟོ་ལྟ་བྱུང་ཡ། ཅོ་པིའུ། ཅོ་པིའུ་གང་བྱས་སེ། པ་ཅས། བདག་གིས་སྲིད་རྒྱུ་རེད་རྒྱུ་ནི་ཐུང་གི་མི་འདུག་གང་བྱས་འདུག་ཅིག་ལྟོས་ཏེ། བར་ད་རྩ་སྐྱོ་བྱས་པས་འཇའ་དེ་ནི། ཤེས་ནོ། ས་ས། ཉི་ནག་གི་ལག་ཆ་དེ་དག་ལ་ཅིག་ཡག་ད། ཅོ་པིའུ། ངར་མ་ཅིག་ངར་མ་ཅིག་ཐུག་པ་ཐོང་ཐུག་པ་ཐོང་ཡ་ཤོག་ཐུག་པ་ཐོང་། ཅོ་པིའུ་སོ་སོ་དེའི་ནང་ལ་གུ་ཙེ་ཆེབས་ཏུ་དེ་ཁ་ཆེ་ད་ཡ་ཆེ་ད་ཡ། གང་པ་དོ། ཁང་པ། ཁང་པ། ཅོ་པིའུ། སོ་སོའི་གཞིས་ཀ་རྩེ་ལ་ཁ་ཁ་ཁ་མོ་ཉོས་བྱས་སོ་སོ་ལོགས་ཀ་བསྡད་རྩིས་མེད་པ། རྒན་ལགས་ང་ཚོ་ཅ་ལག་བགོ་བཤའ་རྒྱག་དོ་ཅ་ལག་བགོ་བཤའ། ད་སྡུག་པོ་ག་ཚོད་ཆ་ནས་མངའ་རིས་དགེ་སློང་ཚོགས་པ་བློས་བཏང་གི་མིན་པས། སུས་ཤེས་ངོ་། ལྷག་པར་དུ་བདག་གི་བཀའ་དྲིན་ཅན་གྱི་རྒན་ལགས་ཁྱོད་ནི་བཞག་ཕོད་ས་མིན་པས། ཐུགས་རྗེ་ཆེ། ད་ལྟ་བྲག་འོག་ལ་ལོ་500་ཙམ་བསྡད་ཚར་བས། རེད། ད་དུང་ག་ཚོད་བསྡད་ཡ་ཡོད་མེད་སུས་ཤེས་ཀྱི་པ། ད་ཁང་པ་ཉོས་ཚེ་ག་ཆེ་བ། རྒན་ལགས། ད་ཧྲི་ཁྱོད་ཁོག་ཏུ་བལྟས་ཡ། ཡ། ད་ངུ་མ་འདུག་ངུ་མ་འདུག་ཡ། ཐུག་པ་འཐུང་ཡ། ཞེས་ཞེས་ཐུག་པ་འཐུང་སྔོན་ལ། ཨེ། ད་འདུག་ཏེག་ད། ཡ་མ་སྟོན་ད་ཡ། ནི་ཁང་པ། འཇིབ་རུ། སྤུ་གུ་འོ་མོ་དེ། ཁྱེད་ལ། ཅོ་པིའུ་ཆང་སྐྱོ་ཚ་ནས་གོ། ང་ཚོ་ཅ་ལག་གོ་ཞུས་རྒྱབ་དོ་ཅ་ལག་ཨ་ཙི། འོ་ཁོ། པ་ཆེ། ཁ་ཆུ་མ་ཆུ་མ་ཤ། གང་བྱུང་མང་བྱུང་བཤད་རྒྱུ་མང་པོ་གོ་དགུ་ཚིགས་ནང་སྟོན་ད་ག་གསལ་པོ་བཤད་སོང་ཨ། གང་བྱུང་མང་བྱུང་མ་བཤད། རྒན་ལགས། དགུ་ཚིགས་འདི་གཉིས་ཀྱི་མཚོན་དོན་བདག་གིས་འགྲེལ་བཤད་རྒྱག་ཡ་ཡ་ཡ་ཤོད་ད་ཡ། དེ། གཙང་གི་རྒྱུད་ལ་ཁང་པ་ཆེན་པོ་དྲེད་པོ་ཅིག་ནང་བསྡད་ཀྱི། ཧོ་ཧོ། ད་དེའི་སྐོར་ལ་བསམ་བློ་བཏང་བསྡད་འོ་བ། ཧོ། ཨ་ནི་ཁང་པ་དེ་དེ་འོ་བས། ཧུ་ཧོ། མི་སུ་ཁང་པ་རྒྱབ་ཡ་དེ་འཇིག་རྟེན་པའི་ལས་ཀ་རེད། རང་དེ་བསམ་བློ་བཏང་དགོས་ཡ་ཡོད་མ་རེད་ཡ། རྒན་ལགས། ཁང་པ་ནུ། ཁོ་འདྲ་ད་མིན་པས་དོ། ཨ་ནི། འོ་ན། ཐོག་བརྩེགས་20 30། ཧོ། ཁང་མིག་20 30། སྒེའུ་ཁུང་70 80། སྒོ་རའི་ནང་ལ་ཇི་ལྟར་ལྟར་རྒྱུ་ལོན་བསམ་ས་ཁོ་འདྲ་རྒྱབ་ཀྱི། འོ་ཙི། ཨ་ནི་གྲོང་གསེབ་ལ་མི་མང་པོ་སོང་ཙང་ཁང་པ་དགོས་ཀྱི་ཡོད་པ་རེད་ཨ། མི་ད་གི་སྐྱིད་ཀྱི་མི་འདུག་ཨ་ལས། ད་བྱས་ནས་འཇིབ་རུ་འདི་གང་མཚོན་ད་པ་གི། དེ་ཆང་ས་མ་རྒྱབ་མི་མ་སྐྱོ་བ། ཧོ། འཇིབ་རུ་ཁོ་འཐུས་ཤོར་བྱེད་རོགས་འདུག་ཟེར་ཉེ་རེད། ཨ་ནི་ཁང་པ་སྟོང་པ་དེ་འདྲས་ནམ་རྒྱུན་སུ་བསྡད་འདུག་ཨ། རྒན་ལགས། བུ་མོ་རེ་གཉིས་འདུག་སྐྱིད་རབས་ཅིག་སྒོ་དྲུང་བསྡད་པ་མ་གཏོགས་ནམ་རྒྱུན་ད་མི་ཁོ་ན་མཐོང་ཡ་མི་འདུག་ལས། ཨ་ཅོ་བེའུ་སོ་སོའི་མི་བཟོ་རོགས་བྱས་པས། པ་ཆེ། འུ་ཁོ། ཏཱ་ལ་ཟིང་མ་ཡོད་ད། ཙི་ཙི་ཙི། ཨ་མི་ཏ་པས་ཧི། འཇིག་རྟེན་པའི་ལས་ཀ་ཟེར་མཁན་དེ་རྙོག་དྲ་ཚ་པོ་ག་ཚད་མི་འདུག་ཨ། ང་ནི་ཐོས་པ་ཙམ་གྱིས་མགོ་འཁོར་ར་ན་གི་ད་ག་ར་པོ། ཨ་ཙི། ཧོ་རེད། དགེ་ཕྲུག་ཚོ། ད་ཡིན་ནའི་ལུང་པ་གཅིག་ལ་མི་མང་ཙམ་ཡོད་སོང་ན་ལུང་པ་དེ་གཞི་ནས་འཕེལ་རྒྱས་འགྲོ་གི་མ་རེད་པས་ནི། རེད། ད་ནི་རྔམ་དྲག་གི་གཏེར་ཁུང་ནང་ནས་སྤུ་པར་གང་བཀོག་ཅིག་ལུང་པ་གང་སྤྲོད་དགོས་བསམ་གི་མི། འགྲིག་ག་འགྲིག་ག་རྒན་ལགས། བུད་མེད་རྒད་པོ་ཁ་པར་ཨང་གྲངས་བ་ན། ག་རེ་བྱེད་ག་ལ། ངས་ཁ་པར་ཞིག་རྒྱོབ་བྱས་བུད་མེད་རྒད་པོ་ནས་ཆུ་ལུང་སི་གང་ལོང་བྱས་ང་ཚོའི་བོད་ཀྱི་མི་གང་ངོ་བལྟས་ཤན་སྤུ་གུ་ཁོ་ཁོ་བ་ག་ད་ག་ད་གལ་སྲིད་ཁྱོད་ནས་མ་སྐྱེས་ན། ཨ་ནི་ཁོ་རང་ལ་ཐུགས་སུན་བཟོ་རྒྱུ་རེད་ང་ནི། ཡ་ཡ་ཐུག་པ་ཐུག་ཐུག་པ་དེ་ལས་ཐུག་པ་ཐུག་རྒན་ལགས་ངོ་ཚ་རེ་ཞིག་གནང་བ་ན། ཡ། རྒན། ངའི་ཕོར་པའི་ནང་དགུ་ཚིགས་ཆེན་པོ་གཉིས་མཐོང་དེ། མ་ཚད་ད་མ་ཚད། ཡ། མོ་ཊ། མོ་ཊ། ལྷ་ས། རང་ནམ་རྒྱུན་ནས་རྡོག་ཁྲེས་ཁུར་ཉེ་བ། ཅི་གོ་མོ་ཊ་བཏང་རྗེས་ཤོག་ཟེར་ཉེ་བས། གྲོགས་ཚོ་མ། ད་ནག་ཆུ་གི་མི་ཚོ་གྲགས་ཆེན་གྱི་རླངས་འཁོར་ཉོ་རྒྱུ་དེ་འཚོ་བའི་ནང་གི་གལ་ཆེན་ཙིག་བརྩི་དོ་རེད། ད་མི་ཚང་གཅིག་ལ་ཐོ་ཡོ་ཐ་ཅིག་མེད་ན་ཐབས་མེད་ལ་བརྩི་དོ་རེད། ད་ལྟ་མ་ཤེས་ན་དགོང་དག་དེ་ར་སྒྲིག་ཤོག་རེད། དེ་འདྲ་ཨ་བུའི་བཟང་ཕྱོགས་ལ། ད་དུང་ཅི་ད་དེ་ག་རེད། ཨ་ནི་ཁ་ཆེ་གི་མེད། ཝེ། ལྷ་སེང་། བོད་ལུགས་སྲོལ་ནང་མི་དགུ་ཚིགས་ཁ་མན་ཆད་དེ་འདྲ་མེད་གོ་མི། ངས་ནི་ཁ་ཆེ་འདྲི་ཤེས་མ་པོ་ན་ཨ་ཁུ་དེ་རྫོ་རེད་གི། ཨུ་ཆི། འདི་ཁ་ཆེ་ཞིག་འདི་ཁ་མ་ཆེ་ན་ང་ཚོའི་སྤྱི་ཚོགས་ཀྱི་སྣང་ཚུལ་ཅིག་མཐོང་གི་མ་རེད་ད། ལགས་སོ་གི། ཡ། ད། ད། ཧོ་པ་འདི་ཉན་རྗེས་བཤད་རྒྱུ་འདུག་ཟེར་བ། ཨོ་མོ་ཊ་བཞག་རྗེས་བྱང་ཐང་ག་ལ་ཕར་ཚུར་འགྲོ་དུས་རྟ་ཞོན་རྗེས་ཕྱིན་ནས་མཚམས་ཤོད་པ་ཟེར་བ། མོ་ཊ་ཤོག་རྟ་ཉོ་རྫོ་མ། ཨ་ནི། ཁོ་ཚོ་ལ་མོ་ཊ་དགོས་གི། རྟ་དགོས་གི། ཡ། མང་པོ་དེ་འདྲས་ག་རེ་བྱེད་དགོས་རེད་ཨ། རྒན། ད་རྟ་རྒྱུག་འགྲན་ཚོགས་ནང་ཨང་དང་པོ་ཐོབ་ཅིག་རྟ་རྩེ་ཁྲ་གཅིག་ལ་ཁྲི་100་ལྷག་ཙམ་ཅིག་སྤྲད་ཕོད་ད་ཕོད་རེད་ཕ་རུ། རྒན་ལགས་ཀྱི་ཆེད་དུ་བ་ཡི་ལུང་མ་དེ་བདག་པོ་ཡག་པོ་བརྒྱབ་ན་མ་པ། ཚོང་པ་དེ་ཚོས་དེ་ནས་བསྡད་ཡོད་པས། དཔེ་བསགས་ཐིག་སྦས་ལུང་མ། ཨུ་ཆི་ཨུ་ཆི་ཨུ་ཆི། རང་རྔམ་སྐྲག་མ་བྱེད་ཤིག་ཨོ་ཀེ། ད་ངས་སྔ་ས་ནས་ནོར་བུ་གླིང་ག་བཅོལ་བཞག་ཡོད་ད། ཨ་རོ་ཤ་སི་ཕོ་ཁོ་ལ་ཤ་སི་ཕོ་ཁོ་ལ། ད་བྱེད་དུས་རྟ་དང་མོ་ཊ་ཉོས་ཏེ་རྒྱགས་ཤ་ལངས་བྱས་ཡོད་རེ་ཞུ་བའི་ཆེད་དུ་རང་བ་གང་དེ་རེད། ངས་ཀྱང་གཙང་གི་ཁུལ་ལས་དེ་ཁང་པ་འགྲིག་རྟགས་མགོ་ཐག་ཆོད་ཡོད། ད་ཡང་འདི་མ་ཞིག་དེ་དེ་འདྲས་འགྲན་རྩོད་ནང་མ་པ། བྱས་ཙང་ཞེ་སྡང་འདི་འདྲས་བྱས་སོང་ན་སེམས་པ་སྐྱིད་པོ་ག་པར་ཡོང་གི་རེད་ཨ། བྱས་ཙང་ངས་ཁོག་ཏུ་བལྟས་ཡ། ད་ངོ་སོ་ཅོག་བྱེད་ཀྱི་རེད། དེ་འདྲས་ཆོར་གྱི་ལ། ཨ་མི་ལྟ་བས་ཁྱེད། ཁྱིམ་ཚང་གཅིག་ལ་ངོམ་སོ་ཆོག་པ་དེ་ཁང་པ་དང་མོ་ཊ་མ་རེད། ཨ་ནི་ཅི་རེད། ཨ་ནི་ཀུན་སྤྱོད་ལྡན་པ་དང་ཤེས་བྱ་རིག་གནས་ཡོད་པའི་བུ་ཕྲུག་གསོ་སྐྱོང་བྱེད་ཐུབ་ན་དེ་ངོམ་སོ་ཆོག་པ་རེད། ཨ་ཁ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 ། སྔོན་ཐོན་གྱི་མི་རིགས་ལ་ཡང་མི་དགོས་པའི་གོམས་གཤིས་ངན་པོ་དེ་འདྲས་ཅིག་ག་འདྲས་ཅིག་བྱུང་བ་ཡིན་ན། ཨོ་འདུག་སེ་བྱུང་ག་རྒན། གཙོ་བོ་དེ་འཚོ་བ་སྐྱིད་ཐག་ཆོད། མི་ཚང་མ་ལས་ཀ་ཅིག་མི་ལས་པ་ཅིག་ནང་བཞིན་ཅིག་འདུག་འདུག་ད། ཟེར་གྱི་ལ། གཙང་གི་ཁུལ་ལ་ས་ཞིང་རྒྱ་ཆེ་ཆེ་ག་ཡོད། ཨོ། ད་ཡིན་ནའི་ས་ཞིང་ཁོ་ར་ནས་ཐོན་འབབ་གསར་སྤེལ་བྱེད་རྒྱུ་བསམ་བློ་བཏང་མཁན་ཉུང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 ་རེད། ཕ་རྒྱལ་ལགས། ང་ཚོའི་ལྷོ་ཁའི་རྒྱུད་ལས་ཞིང་ལས་དེ་ཞོར་ལས་ལ་ཆགས། སྙིང་རྗེ། མི་ཚང་ཁ་ཤས་ཤིག་ད་རྒན་གོག་གཉིས་ཁྱོར་ཁྱོར་ཞིང་གི་ལྟོ་ཆས་བསྡད་ནི་གོ། ཨ་ནི་སློབ་གྲྭ་ཆེན་མོ་དེ་ཚོ་ག་རེ་བྱེད་འདུག་ཁོ་ཚོ་སློབ་གྲྭ་ཆེ་ལས་ཁུངས་ཀྱི་ལྟོ་ལ་བྱས། དེ་མ་བྱུང་ཙང་གྲོང་ཁྱེར་ནང་བསྡད་བྱས་དེ། རྒན་ལགས་ཅ་ལག་ཅིག་གཟིགས་གནང་དང་། ཅ་ལག་མ་ཉོས་ནས་ འགྲེལ་བཤད་ཡག་པོ་ཅིག་རྒྱག་རྒྱུ་རོགས། ཁོ་ཚོ་ཨ་ཏོ་ཟེར་ནི་གོ། ཨ་ཙི། ལང་ཚོ་འཕྲོ་བརླག་མ་བཏང་ཆོག་ག་ཨ། བྱས་ཙང་ང་རའི་ལས་ཁུངས་ནང་བསྡད་ཚགས་པར་ཅིག་བལྟས་ཆོས་སྒོ་བརྡུངས་བྱས་བསྡད་ད་འགྲོ་གི་ཡིན་ནའི་དོ་ཚོ་གང་སྔོན་མའི་གཏམ་རྒྱུད་ཆགས་ཚར་ང་དེ་ནི། དཔལ་སྐྱིད་ལགས། ཚང་མ་དེ་འདྲས་ལས་ཁུངས་ནང་འཛུལ་བསྡད་ན་རྒྱལ་ཁབ་ལ་ཁོ་པ་ག་ཚོད་བཟོ་གི་མ་པ། རེད། དེ་ལས་ཕ་ཡུལ་ལ་ཕར་ལོག་སོ་སོའི་ས་ཞིང་དེ་ཟིན་བསྡད་ན་ཡག་པོ་ག་འདྲ་མ་པ་ནི། བྱས་ཙང་རེད། ས་ཞིང་ཟེར་མཁན་དེ་ང་ཚོ་མིའི་རིགས་ཀྱི་ཕ་མ་རེད། ད་དེའི་རེ་བ་བཅོལ་སོང་ན་དེ་སོ་སོའི་ཕྲུ་གུ་དེ་གང་རྒྱག་རྒྱག་དང་གང་སྐྱིད་སྐྱིད་བཟོ་གི་རེད། མ་མཐའ་ས་ལས། གྲོད་ཁོག་དེ་སྟོང་པ་བྱེད་ཀྱི་མ་རེད་པ། ཡ། དགེ་ཕྲུག་ཚོ། ད་ཁྱོད་ཚོས་བོད་ཀྱི་ས་གནས་ཁག་ལ་ལོ་གཅིག་ཙམ་རྟོག་ཞིབ་བྱས་རྗེས་གནས་ཚུལ་མང་པོ་ཞེ་དྲག་ཤེས་རྟོགས་བྱུང་ཤག་ད་འོ་ན་ཁྱོད་ཚོ་ཤོད་དང་། ང་ཚོས་ག་འདྲས་བྱས་བོད་ལ་ལེགས་སྐྱེས་ཕུལ་ན་དགའ་འདུག་གས་ཨ། ཨ་ཙི་རྒན་ལགས། ང་ཚོའི་ཁེ་ལས་གཉིས་ང་ཚོ་དགེ་སློབ་ཚོ་པོ་གྲོད་ཁོག་རྒྱགས་བཅུག་འདྲི་དོ་པ་དེ་འདྲས་ཇུས་གཏོགས་གནང་དགོས་དོན་མེད། པ་ཅེ། ང་ཚོ་དགེ་བའི་ལས་སྒྲུབ་མཁན་སོང་ཙང་རང་དོན་ཁོ་རང་བསམ་རྒྱུ་ཡོད་མ་རེད། དཔལ་སྐྱིད་ལགས། ང་རེ་ནི་དཀའ་ལས་དགུ་དགུ་81་རྒྱབ་ཐུབ་མཁན་གྱི་དགེ་སློབ་ཚོགས་པ་པས། རེད། ང་རེ་གི་བོད་ཀྱི་མི་རབས་རྗེས་མ་དེ་ཚོ་རིག་གནས་དང་ཚན་རིག་ལ་དུ་བ་བཏང་བ་མིན་པ། རྒྱུ་ནོར་ལོངས་སྤྱོད་ལ་དུ་བ་བཏང་མཁན་ཅིག་མ་ཆགས་པ་ང་རེ་ཚོས་བཟོ་དགོས་པས། རྒན་ལགས། 大师兄说的对呀。 རེད་རེད། ཧོ། དགེ་ཕྲུག་ཚོ། སྔོན་ལ་ང་ཚོས་ལོ་གསར་དེ་སྐྱིད་པོ་བྱས་བཏང་། ལོ་གསར་ཚར་སོང་ན་ཨ་ནི་ང་ཚོ་བོད་ཀྱི་ས་གནས་ཁག་ལ་ལེགས་སྐྱེས་ཕུལ་ག་འགྲོ། ཨོ་ཏག་ཏག་རྒན་ལགས། རྒན་ལགས་ཁྱེད་རང་གི་ཞལ་ཁ་ནང་དགུ་ཚིགས་དེ་ཁ་ཁྱོན་ནས་ཕྱེ་མ་སོང་། དེ་ཅིག་ཁ་ཕྱེ་ན་ད། ད་རྒན་ལགས་ལ་ཡག་པོ་ཅིག་སྟོན་གཏན་འཁེལ་འཁོར་བ། གང་བར་དུ་ན་རྒན་ལགས། ཙི། ཏ་ཀ། འདུག་སེ་རེད། འུ་ཁུ་ཨེ་ལེ་རང་ཉོན་དང་། ཏ་ཀ་དེ་འདུག་སྤྲེའུ་རྐུན་མ་དེ་ཡིན་ན། པ་ཅེ།